ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀས་ད་ཕར་ཚུར་དྲག་རྒོལ་བྱེད་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་དང་གཉིས་པ་དེ་འདྲ་ཡིན་ན། ད་ཁོ་གཉིས་བར་གྱི་ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་དམག་ས་ཧ་ཅང་གལ་ཆེན་པོ་གཅིག་ཚར་ནས། ད་ཆི་ཟེར་གི་རེད་གོ་གི། ར་ཤི་ཡ་གི་དམག་དཔུང་ཕར་ཕྱིར་འདེད་བཏང་ནས་ཡུ་ཁུ་རེན་དམག་དཔུང་གི་ས་ཆ་མང་པོ་དེ་ནས་ཚུར་གཤག་ལེན་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཅིག་ཞི་འགྲིག་གི་གྲོས་འཆར་འདྲ་དེ་འགྲོ་བཞིན་པ་ལ་མ་ལྟོས་པ། ད་དངོས་སུ་ཁོ་གཉིས་བར་གྱི་གནས་སྟངས་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ལྟ་བ་ཡིན་ན། ཨ་ནི་གི་ཁ་སང་ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ་ལ་ར་ཤི་ཡ་གི་ཡུ་ཁུ་རེན་གི་ད་དམིགས་བསལ་གི་ས་ཁུལ་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ནི་སྐབས་དེ་དུས་མི་ད་ཁྱོན་བསྡོམས་20ཙམ་རྨས་སྐྱོན་བཏང་ཡོད་པ། གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་ཡིན་པ་ཅིག་རེད་བ། ད་དེ་དང་མཉམ་དུ་དེ་རིང་ཨ་ནི་གི་ཡུ་ཁུ་རེན་གི་ཕར་ར་ཤི་ཡ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་རོ་སི་ཊོབ་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ཨོན་ཌོན་པོར་ཊི་ལབ་ཡ་ཅིག་དེ་འདྲ་གི་གྲུ་གཟིངས་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་དམག་དཔུང་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ནང་ལ་ཡོད་པའི་གི་ར་ཤི་ཡ་གི་སྣུམ་འཁོར་གྲུ་གཟིངས་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་བཏང་ནས། དེ་ནང་ལ་ཡོད་པའི་གི་ད་ཆི་ཟེར་གི་རེད་གོ་མི་གསུམ་ཙམ་ཅིག་རྨས་ཡོད་པ་དང་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ། དེ་བཞིན་གྱི་གྲུ་གཟིངས་དེ་འདྲ་ཡིན་ན་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཁོ་གཉིས་བར་གྱི་དེ་འདྲ་གི་དྲག་རྒོལ་རེད་ནས་ད་ཕར་ཚུར་མུ་མཐུད་ནས་འགྲོ་བཞིན་པ་ཛ་དྲག་ཇེ་ཆེ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ག་རེ་ཡིན་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ངས་གོང་ཞུས་ལྟར་ད་ལྟ་ཁོ་གཉིས་བར་དམག་འཁྲུག་རྒྱག་བཞིན་པའི་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་དམག་ས་ཅིག་ནས་ནི་ཡུ་ཁུ་རེན་དམག་དཔུང་གི་ས་ཆ་མང་པོ་ཅིག་ད་ཟླ་བ་ཁ་ཤས་ནང་ལོགས་ལ་ཚུར་བསྐྱར་དུ་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་དེ་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ས་ཆ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁུ་པན་སིག་ལབ་ཡ་ཅིག་ཨ་ནི་འདི་ཡོད་ས་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ཁ་ཁིབ་ས་ཁུལ་ཟེར་ཡ་ཅིག་མི་འདུག Kharkiv region ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གྲོང་ཁྱེར་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་སྔོན་ཨ་ནི་ར་ཤི་ཡ་གི་བརྙན་ཐུང་དུ་དེ་འདྲ་མང་པོ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཞག་ནས་ཁོ་རང་ཚོ་གིས་ད་ལྟ་ཁུ་པན་སིག་ལབ་ཡ་འདི་ག་ལ་གང་ཟག་ཟིན་ཚར་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མ་སོང་། རྗེས་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ས་ཆ་འདི་རང་ནང་ལོགས་སོང་ནས་ཨ་ནི་ཀྱི་ར་ཤི་ཡ་གི་བཤད་བསྡད་རྒྱུ་དེ་ཚོ་ཨ་ནི་ཀྱི་དངོས་ཡོད་མ་ཡིན་པ་རྫུན་མ་ཡིན་ཚུལ། ད་ལྟ་ཁོ་རང་ཚོ་གི་ཡིན་ན་ས་ཆ་འདི་མང་ཆེ་བ་ཅིག་ཁོ་རང་ཚོ་དམག་མི་གིས་བཟུང་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ། ཁོ་རང་གི་ད་ས་ཆ་དེ་ནས་ཆི་ཟེར་གི་རེད་ཐད་གཏོང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་རེས་ཀྱི་ས་ཆ་འདི་དང་འབྲེལ་བའི་གི་ཨ་ནི་ཀྱི་ཆི་ཟེར་གི་རེད་ཡུ་ཁུ་རེན་གྱི་ད་ལྟ་ཁོ་རང་ཚོ་གི་བདེ་འཇགས་བདེ་སྲུང་དང་འབྲེལ་བའི་གི་དམིགས་བསལ་གྱི་ཚོགས་འདུ་དེ་འདྲ་ཅིག་ཚོགས་འདུ། ཚོགས་འདུ་ཐེངས་32པ་ཅིག་དེ་ལ་ཡོངས་གྲགས་ཐོག་ནས་འདི་ལོག་འདུག Defense Contact Group ལབ་ཡ་ཅིག་ཡོད་ས་རེད་ཡུ་ཁུ་རེན་ནང་ལོགས། དེ་ཚོ་ཨ་ནི་ཚོགས་འདུ་ཚོགས་ནས་ད་ལྟ་གི་དམག་འཁྲུག་གི་གནས་བབ་དང་འབྲེལ་བའི་ཐོག་ནས་ཟེར་ཡ་ཅིག་རེད་པ། དེ་འདྲ་གི་ཐོག་ནས་རེད་དེ་ཤག་སྐབས་དེ་དུས་ཨ་ནི་ཡུ་ཁུ་རེན་གྱི་ད་དམག་དཔོན་གཙོ་འཛིན་ཨོ་ལེག་སན་ཌི་སི་སི་ཀི་ལབ་ཡ་ཅིག་ཡོད་ས་རེད། ཁོ་གིས་ད་སྐད་ཆ་བཤད་སོགས་བྱས་པ་ཡིན་ན། ད་ལྟ་ཨ་ནི་ཁུ་པྱང་སིག་ལབ་ཡ་ས་ཆ་འདི་གི་བརྒྱ་ཆ་ནས་མ་སོང་ན་བརྒྱ་ཆ་90ཐམ་པ་དེ་ཨ་ནི་ཡུ་ཁུ་རེན་གྱི་ལག་པ་ལ་ཡོད་པ། ཟླ་བ་ཁ་ཤས་ནང་ལོགས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཟླ་བ་ཁ་ཤས་ནང་ལོགས་ནས་ཡུ་ཁུ་རེན་དམག་དཔུང་གི་ཨ་ནི་ཀྱི་ནུས་པ་ཆེ་བསྐྱེད་དང་ཨ་ནི་ཀྱི་འབད་བརྩོན་ཆེན་པོ། ད་བློ་ཁོག་ཆེན་པོ་གི་ཐོག་ནས་འཐབ་འཛིང་བྱས་པའི་གི་ཐོག་ནས་ཨ་ནི་ཀྱི་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ས་ད་ཀྱི་ཁུ་པྱང་སིག་ལབ་ཡ་ས་ཁུལ་འདི་དེ་ན་ས་ཆ་ཆེན་པོ་ཅིག་དུས་འདིའི་ནང་ལོགས་ནས་ས་ཆ་ཆུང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 ་དེ་འདྲ་མང་པོ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་རེད་པ་བཤད་དུ་ཡོད་རེད་པ། ད་དེ་ཚོ་ཚང་མ་ཕར་ཕུད་ནས་ཁོ་རང་ཚོ་གིས་བསྐྱར་དུ་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་ལྟ་བཤད་ན་བརྒྱ་ཆ་90ཙམ་ཅིག་ཁོ་རང་ལག་པར་ཚུར་ད་བསྐྱར་གསོ་བྱུང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་འདི་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ས་ཆ་གི་ཐོག་ནས་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་རྒྱལ་ཁ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་དེ་འདྲ་གི་ས་ཆ་གལ་ཆེན་འདྲ་ཅིག་རེད་བསྡད་པའི་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ལྟ་ཁུ་པྱང་སིག་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ས་ཆ་གཞན་པ་དང་མ་འདྲ་བ་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དང་། ད་ལྟ་ཁོ་གཉིས་བར་གྱི་དམིགས་བསལ་གྱི་ས་ཐོག་ནས་དམག་འཁྲུག་རྒྱག་བཞིན་པ་ནང་ལོགས་ནས་གཙོ་བོ་ར་ཤི་ཡ་གིས་བཙན་བཟུང་བྱེད་ཐབས་བྱས་བསྡད་པའི་གི་ཨ་ནི་ས་ཆ་གཅིག་ཆགས་ཀྱི་ཡོད་དུས། འདི་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་དུ་ས་ཐོག་རྒྱག་བཞིན་པའི་དམག་འཁྲུག་རྒྱབ་ས་གི་ས་ཆ་ལྟེ་བ་གཅིག་ཡིན་པ་ཟེར་གི་རེད་བ། ཁུབ་ཡང་སིག་ཟེར་ཡ་དེ་འདྲ་ཅིག་རེད་ནོ་ལེ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ས་ཆ་འདི་ལ་དེ་འདྲའི་གི་ར་ཤི་ཡ་གིས་བཙན་འཛུལ་བྱེད་ཐབས་བྱེད་དགོས་པ་རྒྱུ་མཚན་ག་རེ་བྱས་ནས་ཡོད་ཟེར་དུས་ཙམ་ས་ཆ་འདི་འདྲ་ཡིན་ན་དམིགས་བསལ་གྱི་དམག་གི་འཐབ་ཇུས་རང་བཞིན་གྱི་ཐོག་ནས་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ལོ་ཇི་སི་ཊིག་ཧབ་ལོ་ནས་དམག་གི་འཐབ་ཇུས་རང་བཞིན་ལྡན་པའི་གི་ལྟེ་གནས་བཟོ་ལྟ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནད་འགག་ཆགས་བསྡད་པ་ཅིག་རེད་ནི་ལེ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ས་ཆ་འདི་གི་ཆར་པོ་དང་འདི་འདྲ་གི་ཐོག་ནས་ཡར་མར་འགྲོ་ས་གི་ཡུ་ཁུ་རེན་གི་ས་ཆ་དེ་ཚོ་ལ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་གི་ཡོད་པ་ཟེར་གི་རེད་བ། ས་ཆ་གི་ཆར་པོ། དེ་འདྲ་གི་རྒྱུ་མཚན་རེད། གསུམ་པ་དེ་ག་རེ་རེད་ཟེར་ན་ས་ཆ་འདི་དེ་འདྲ་གི་གནད་འགག་ཅིག་ཆགས་ཚར་དུས་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་དམག་མི་དང་ད་དེ་བཞིན་གྱི་ཅིག་གོ་མཚོན་དང་ད་དེ་ཚོ་ག་འདྲ་ཡིན་པ་ཡིན་ན་ཕར་ཚུར་དབོར་འདྲེན་བྱེད་རྒྱུ་གི་ཐོག་ནས་ཨ་ནི་ཅིག་བརྒྱུད་ལམ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ར་ཤི་ཡ་གི་སྔོན་མ་བཤད་སྲོལ་བྱས་པ་ཡིན་ན་ཁུབ་ཡང་སིག་ལོ་ཡ་འདི་བཟུང་ཐུབ་སོང་བ་ཡིན་ན་དེ་ནི་ར་ཤི་ཡ་གི་དམག་དཔུང་དེ་ཚོ་ཡུ་ཁུ་རེན་ས་ཆ་ཨ་མ་ནང་ལོགས་ལ་ཡར་འཛུལ་ཡ་འདྲ་ཡིན་ན་རྒྱ་སྒོ་འདྲ་མ་སོང་ན་ཤེས་ཚར་བའི་གི་དེ་འདྲའི་གི་ད་ལྟ་གནད་འགག་ཆེན་པོ་གི་ས་ཆ་ཞིག་ཡིན་པ་ཟེར་གི་རེད་བ། འགྲུལ་བཞུད་དང་གང་ཅིག་གི་ཐོག་ནས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་འདི་ས་ཆ་དེ་བཟུང་ཐུབ་སོང་བ་ཡིན་ན་ད་ལྟ་ཡུ་ཁུ་རེན་གི་དམག་མི་དང་མཚོན་ཆ་མང་པོ་ཅིག་ས་ཆ་འདི་ལ་བརྟེན་ནས། ས་ཁུལ་འདི་ལ་བརྟེན་ནས་མང་པོ་ཅིག་ལ་ཡར་མར་དབོར་འདྲེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས་དེ་ཚོ་ཚང་མ་བཀག་སྡོམ་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཆགས་འོང་དུས་རང་བཞིན་གྱི་ཨ་ནི་གི་ཡུ་ཁུ་རེན་གི་དམག་དཔུང་དེ་ཚོ་ནུས་མེད་གཏོང་ཐུབ་ཡག་ཁོ་རང་ཚོ་གི་རྩིས་རྒྱག་བསྡད་པའི་གི་ད་གང་ལྟར་དེ་འདྲ་གི་ས་ཆ་གི་གནད་འགག་ཆེན་པོ་འགྲུལ་བཞུད་དང་དེ་འདྲ་གི་བྱུང་ནས་ཟེར་གི་རེད་བ། དེ་འདྲ་ཅིག་རེད་ནོ་ལེ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་ཆ་དེ་ཨ་ནི་ཅིག་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་རྒྱག་ས་གི་ས་ཆ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་དང་ཡང་སྒོས་སུ་དམག་གི་འཐབ་ཇུས་རང་བཞིན་གྱི་ཐོག་ནས་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གི་ས་ཆ་འདི་དེ་སྔོན་ད་ས་ཆ་འདི་ནང་ལོགས་ལ་ཡོད་པའི་གི་ས་ཁུལ་དེ་འདྲ་མང་པོ་ཅིག་ར་ཤི་ཡ་གི་དམག་དཔུང་ལ་ཤོར་བ་དེ་ཚོ་ཚུར་ལེན་ཐུབ་ལ་ད་ལྟ་90%ཙམ་ཅིག་ཁོ་རང་ཚོ་གི་བཤད་སྲོལ་ཞིག་དེ་བ་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། རྒྱུ་མཚན་བཤད་བསྡད་པ་དེ་དེ་འདྲ་ཅིག་ཐུག་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་དམིགས་བསལ་གི་དམག་དོན་དང་འབྲེལ་བའི་གི་བཤད་རྒྱུ་ཤེས་མཁན་ཟེར་གི་རེད་བ། Military Analysis ལོ་ཡ་དེ་ཚོ་གི་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ག་རེ་བཤད་གི་འདུག་ཟེར་ཙམ་པ། ད་ད་རེས་ཡུ་ཁུ་རེན་གྱི་ཁུབ་ཡང་སིག་ལོ་ཡ་འདི་གི་ས་ཆ་དེ་འདྲ་གི་གལ་གནད་ཆེན་པོ་ཅིག་90%ཙམ་ཚུར་ཤར་སོ་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་བཤད་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་པ་མ་ཟད་པའི་གི་འདི་འདྲའི་ས་ཆ་གནད་འགག་ཆེན་པོ་ཅིག་ཁོ་རང་ཚོ་གི་ཚུར་བསྐྱར་གསོ་བྱེད་ཐུབ་རྒྱུ་འདི་གི་ད་དེ་དང་འབྲེལ་བའི་གི་ས་ཁུལ་གཞན་པ་མང་པོ་ཉེན་ཁ་མང་པོ་ལས་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པའི་མི་རེད། དེ་ཚོ་གི་གནོན་ཤུགས་འདྲ་ཡིན་ན་རང་བཞིན་གི་མར་ཆུང་རུ་འགྲོ་རྒྱུ་ཙམ་མ་ཟད་པའི་གི་ས་ཆ་གཞན་པ་དེ་ཚོ་ཚུར་ལེན་ཐུབ་ཡ་གི་ནུས་པ་འདྲ་ཅིག་མ་སོང་ན་རང་བཞིན་ཁོ་རང་ཚོ་ལ་ཡོང་ཐུབ་ཡ་གི་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་དེ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་ལྟ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་གི་ད་ཅིག་བྱས་རྗེས་ཆེ་ཤོས་རྒྱལ་ཁ་ཆེ་ཤོས་འདྲ་ཅིག་ད་རེས་ཁུབ་ཡང་སིག་ལོ་ཡ་འདི་གི་དེ་སྔོན་བཟུང་བའི་གི་ས་ཆ་མང་པོ་ཅིག་ཨ་ནི་ཚུར་བསྐྱར་དུ་ལེན་ཐུབ་ཡོད་པ་འདི་ད་དགེ་མཚན་ཆེ་ཤོས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།